གསུངས་པ་རེད་ད། དེ་ཞུ་ཡོད། ཁྱེད་སླེབས་རོགས་བྱེད་ཟེར་ནས་ཁ་སང་ནས་གསུངས་པ་རེད། ངས་ཁ་སང་ཞུ་ཡིན། ཨ་ནི་ད། ཇི་ལྟར་དུས་རྒྱུན་ངས་བརྟན་བཞུགས་བྱེད་ན་ཁྱེད་སླེབས་མི་ཡོང་བ་རེད་ད། དེ་ནས་ཡང་ད་ད་རེས་གྲྭ་ཚང་འདུས་མང་ཡོངས་ནས་གསོལ་བ་བཏབ་པ་ཡིན་ཙང་། ཨ་ནི་ད། རེ་བ་ཕ་གིའི་རེ་བ་བྱས་པ་ཡིན་ཙང་དེ་སྟོང་ཟད་ཕྱིན་ན་ཡག་པོ་མི་འདུག་བསམ་བྱས་ནས་དེ་ང་ཚོ་རེད་ད་བརྩི་བཀུར་ཞུས་ནས་ཁས་ལེན་ཞུ་ཡ་དེ་དེ་རིང་ད་བརྟན་བཞུགས་བྱས་ན་འགྲིག་གི་རེད་ཟེར་ཡ་གི་ཁས་ལེན་བྱེད་ཡ་དེ་རྒྱུ་མཚན་དེ་ཡིན། So in this way we have completed successfully this long life ceremony, long life request ceremony. And this, as I have explained yesterday, it was originally requested before by the abbot of Shar Ganden Monastery on the behalf of all the monastic sangha from Shar Ganden Monastery. And I have accepted before this long life puja. Generally speaking, I do not accept very much the request for long life puja. But in this particular occasion, as it was requested by the General Assembly of the Ordained Assembly of Shar Ganden, as a sign of respect for all the monks and the monastery itself, I have accepted this long life puja. འོ་དེ་རེད། ནས་དེ་དང་མཉམ་དུ་གསེར་བུམ་གྲྭ་ཚང་རེད་ད་དུ་བ་ཚང་མ་ལོག་ཡོད། ཨ་ནི་དེ་རིང་ད་ལྟ་དེ་གསེར་བུམ་གྲྭ་ཚང་གི་ཕྱག་བྲིས་རེད། ད་ནང་བཞིན་ཤར་དགའ་ལྡན་ནས་ཕི་ནས་ཕྱག་བྲིས་རེད། ཨ་ནི་ད་ང་རང་ཚོ་ཕྱོགས་མཐའ་ཁག་ནས་ག་ས་ག་ནས་འདི་མཉམ་དུ་ད་འབྲུག་དགེ་བཤེས་ཚོ་ཕེབས་ཡོད་རེད། ད་ནང་བཞིན་གྱི་ཡང་ཞལ་པར་གྱི་ཐོག་ནས་བཀའ་མོལ་བྱུང་། ཕྱག་བྲིས་འབྱོར། དེ་འདྲ་བྱས་ནས་དེ་རིང་ད་ཚེ་རིང་པོ་བསྡད་རོགས་བྱེད་ཟེར་ནས་དེ་འདྲ་བྱས་ནས་གསུངས་འདུག་ད་ཡིན་ནའི་ང་རང་ཚོ་ག་དེ་ཟེར་བ་ཁས་ལེན་བྱེད་ཡ་ཡོད་མ་རེད། ང་ཚོ་བྱེད་ཤེས་ཀྱི་མ་རེད། བྱེད་ཤེས་ཡ་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་ཚང་མ་ལོག་སྨོན་ལམ་རྒྱབ་དགོས་རེད། ད་སྨོན་ལམ་རྒྱབ། ང་རང་གི་ཡིན་ནའི་སྨོན་ལམ་རྒྱབ་ནས་ཅིག་ཚེ་རིང་པོ་བསྡད་ཐུབ་ཡག་གི་སྨོན་ལམ་རྒྱབ། བསྟན་པའི་ཞབས་འདེགས་སྒྲུབ་ཐུབ་ཡག་གི་སྨོན་ལམ་རྒྱབ། ཁྱེད་རང་ཚོ་ཡིན་ནའི་ད་ང་གཅིག་པོ་ཁ་སང་བཤད་ནང་བཞིན་ང་གཅིག་པོ་ཚེ་རིང་པོ་བསྡད་ནས་ཕན་ཡག་གི་ཡོད་མ་རེད། དེ་ལས་པའི་ང་རང་ཚོ་ཚང་མ་ལོག་བསྟན་པའི་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་བླ་སྤྲུལ་དགེ་བཤེས་ཚང་མ་དང་། ད་ག་ནང་བཞིན་གྱི་བསྟན་པའི་སྦྱིན་བདག་དང་ཚང་མ་ལོག་བོད་ཀྱི་སྐུ་ཚེ་རིང་པོ་བཞུགས་ཡག་འོ་ད་དེ་འདྲའི་རྗེས་སུ་ང་རང་ཚོས་སྨོན་ལམ་བརྒྱབ་ཐུབ་ན། ཨ་ནི་བསྟན་པ་རྒྱས་པ་ལ་ཕན་གྱི་རེད་པ། རྗེ་རིན་པོ་ཆེ་གི་བསྟན་པ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་འདི་དར་ཞིང་རྒྱས་པ། ཡུན་རིང་དུ་གནས་པ། ད་དེ་ཡོང་གི་རེད། ད་དེ་ང་རང་ཚོ་ཚང་མ་ལོག་གི་མཉམ་དུ་ལས་ཀ་བྱེད་ཡ་ཅིག་རེད་ད། ཊིམ་ཝོག་རེད་མ་གཏོགས་དེ་མི་གཅིག་ལ་ལས་དེ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཚང་མ་ལོག་གི་ཐུགས་སྨོན་ཡག་པོ་གནང་ད། ཐུགས་སྨོན་གནང་དགོས་པ་གལ་ཆེན་པོ་རེད།